ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་འགོ་ཚུགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནད་ཐོན་པ་གཅིག་ཅི་རེད་ཟེར་ཙམ་པ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧ་ཅང་གི་ཚབས་ཆེ་བ་དང་རྒྱ་ཆེ་བའི་གི་གསང་བའི་གི་ལས་ཀ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་4ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཧ་ཅང་ཚབས་ཆེ་བ་དང་རྒྱ་ཆེ་བའི་གི་གསང་བའི་གི་ལས་ཀ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་དེ་འདྲ་དང་འབྲེལ་བའི་གི་འཛམ་གླིང་ནང་ལོགས་ཀྱི་ཨ་ནི་ཅིག་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་ལྔ་གིས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཀྱི་ར་སྤྲོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ཤེས་པའི་ཆ་ནས་རྣམ་པ་ཚོ་མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་དོན་གྱི་ཐོག་ནས་དེ་ནས་གནས་ཚུལ་རྐུ་མ་རྒྱག་རྒྱུ་དང་། དེ་ནས་ཁོ་རང་ཚོ་གི་ཅིག་རྒྱལ་ཁབ་གཞན་པ་ལ་གནོད་བྱེད་རྒྱུ་གི་ལས་ཀ་ངན་པ་ཅིག་ཡོད་རེད་པ། དེའི་ཨ་ནི་ཅིག་ཁོ་རང་ཚོ་གི་རྒྱུན་དུ་ནས་བྱེད་ཀྱི་ཡོད་པའི་མེད་མེད་ཀྱི་དམིགས་བསལ་གྱི་ཁོ་རང་ཚོ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་སྲིད་ཇུས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་ཁོ་རང་ཚོ་ལ་གཤིས་ཀ་ངན་པ་ཅིག་ཡོད་བསྡད་པ་དང་། ངོ་ཚ་དང་ཁྲེལ་མེད་ཀྱི་ཐོག་ནས་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་དེ་ནས་གསང་ཉུལ་བྱས་ནས་གསང་བ་རྐུ་མ་རྒྱག་རྒྱུ་ཡིན་ན་རེད། མི་ལ་གནོད་བྱེད་རྒྱུ་ཡིན་ན་རེད། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རྒྱུན་ལྡན་རེད་དེ། ཡིན་པས་ནི་ད་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་རྒྱལ་ཁབ་ལྔ་གི་ཐུན་མོང་གི་ཐོག་ནས་ཡོངས་གྲགས་ཀྱི་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ར་སྤྲོད་བྱས་པའི་གི་ད་ཆེས་ཚབས་ཆེ་ཤོས་དང་རྒྱ་ཆེ་བའི་གི་ཨ་ནི་གསང་བའི་གི་ཉུལ་མ་ལས་ཀ་བྱ་སྤྱོད་ངན་པ་སྤེལ་བའི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་དེ་ཡི་གི་ད་རེས་ཀྱི་གསང་བའི་ལས་ཀ་འདི་གི་དམིགས་ས་འདྲ་དེ་གཙོ་བོ་གང་ན་ཡིན་པ་བཤད་གི་འདུག་ཟེར་ཙམ་པ། དམིགས་ས་དེ་འདྲ་ཡིན་ན་གཙོ་བོ་དེ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ཟེར་དུས། ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཟེར་ཡོང་དུས་ཙམ་པ་ད་ཨ་མི་རི་ཀ་གཙོས་དེ་ནས་ཡོ་རོབ་རྒྱལ་ཁབ་ད་དེ་ཚོ་གཙོ་བོ་ཅིག་བཤད་ནི་ལས་མ་རེད། དེ་ཡིན་ཙམ་པ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་ནི་རྒྱལ་ཁབ་ཀྱི་སྲིད་གཞུང་ད་སྲིད་གཞུང་གི་འོག་ལ་ཡིན་ན་དམག་དོན་ཡོད་ལེ་རེད། དེ་ནས་དམག་དོན་དང་འབྲེལ་བའི་གི་བདེ་སྲུང་། བདེ་སྲུང་དང་འབྲེལ་བའི་གི་དེ་ནས་ཅི་ཟེར་གི་རེད་གོ་ཅིག་ལས་བྱེད། དེ་མ་ཡིན་པ་གི་ཨ་ནི་ཅིག་སྲིད་གཞུང་གི་ལས་བྱེད་གཞན་པ། དེ་ནས་དེ་བཞིན་གི་ཅིག་དམིགས་བསལ་གྱི་ཤེས་ཡོན་གྱི་ལྟེ་གནས། དེ་ནས་འཕྲུལ་ལས་ཀྱི་ལྟེ་གནས། དེ་ནས་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་གྱི་ལྟེ་གནས། འོ་ཡ། དཔལ་འབྱོར་གྱི་ལྟེ་གནས། དེ་ནས་རྒྱལ་ཁབ་ཀྱི་སྲིད་ཇུས་བཟོ་མཁན་གྱི་ཆེད་མཁས་པ། དེ་བཞིན་གྱི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་རྒྱལ་ཁབ་རེ་རེ་ནང་ལོགས་ལ་ཡིན་ན་ཤེས་ཡོན་པ་ཧ་ཅང་གི་ཆེད་ལས་པའི་གི་ཤེས་ཡོན་པའི་གི་སྡེ་ཟེར་ཡ་ཞིག་ཡོད་རེད་པ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་ནང་ལོགས་ལ་ཡོད་བསྡད་པའི་དེ་འདྲ་རེད། Think Tank ལབ་ནས་ད་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་འདི་ཡིན་ན་སྡེ་ཚན་འདི་ཡིན་ན་ད་དེ་རྒྱལ་ཁབ་འདི་གི་དམིགས་བསལ་གྱི་ཤེས་ཡོན་གྱི་ཚན་པ་ཡོད་ཡོད་མེད་མེད་འདྲ་ཅིག་ལ་ངོས་འཛིན་བྱས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་དང་རྒྱལ་ཁབ་དེའི་གི་སྲིད་ཇུས་དང་། དེ་ནས་རྒྱལ་ཁབ་ཅིག་གི་ལས་དོན་བྱ་ཕྱོགས་ཀྱི་གནད་དོན་ཆེན་པོ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཅིག Think Tank ལབ་ཡ་འདི་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་སྒལ་ཚིགས་ལྟ་བུ་རེད་ཟེར་ཡོད་རེད། སྒལ་ཚིགས་ཟེར་དུས་ཙམ་པ་ང་ཚོ་གཟུགས་པོ་གི་རྒྱབ་ལོགས་ལ་རུས་ཁོག་ཡོད་རེད་པ། འདི་ལྟ་བུ་གི་ད་འདི་མེད་པ་ཡིན་ན་ཨ་ནི་མི་གསོན་ཐུབ་རྒྱུ་དང་གནས་ཐུབ་རྒྱུ་ཟེར་ནས་རྩ་བ་ཉིད་ནས་མེད་པའི་དེ་འདྲ་མི་རེད། དེ་ཡིན་ཙམ་པ་དེའི་ཚད་ཀྱི་ད་གནད་འགག་ཆེན་པོ་ཡིན་པའི་གི་དེ་འདྲ་གི་ཤེས་ཡོན་གྱི་སྡེ། དཔུང་སྡེ་དེ་འདྲ་ཅིག་ཡིན་པ་ཤེས་ནི་རེད། དེ་ཡིན་ཙམ་པ་ད་དེ་ཚོ་ལ་ཨ་ནི་གཙོ་བོ་དམིགས་པའི་ཐོག་ནས་ཨ་ནི་སྔོན་མ་དང་མ་འདྲ་བ་གི་ཨ་ནི་ཅིག་གནས་ཚུལ་མཁོ་སྒྲུབ་དང་དེ་ནས་རྒྱ་ཆེན་པོ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་གཙོ་བོ་དམིགས་བསྡད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་དོན་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་ག་འདྲ་ཟེར་ནས་བརྒྱུད་ནས་ཨ་ནི་ཅིག་གསང་བའི་གི་ལས་དོན་དང་འབྲེལ་བའི་ཐོག་ནས་གསང་བའི་རྐུ་མ་རྒྱབ་ཡ་དང་དེ་འདྲ་བྱེད་ཡ་རེད་འདུག་ཟེར་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ད་ལས་ཀ་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ཅིག་མཁོ་སྤྲོད་བྱས་པའི་གི་དེ་ནས་ཁྱབ་བསྒྲགས་རྫུན་མ་དང་ལས་ཀ་རྫུན་མ་དེ་འདྲ་དེ་ནས་སྤྲད་རྒྱུ་བྱས་ནས། དེ་ནས་ལས་ཀ་དེ་འདྲ་སྤྲད་ཡོང་དུས་དེ་གི་བརྒྱུད་ནས་དེ་ནས་མི་གི་ད་ཅི་ཟེར་གི་རེད་གོ་ཅིག་གནས་ཚུལ་མང་པོ་ཞིག་ཡར་མཁོ་སྒྲུབ་བྱས་ནས་དེ་ནས་གསང་བ་རྐུ་མ་རྒྱབ་རྒྱུ་ཟེར་གི་རེད་པ། དེ་འདྲའི་གཙོ་བོ་དེ་HR Recruiter ལབ་ཡ་དེ་འདྲའི་ཐོག་ནས་ཨ་ནི་ལས་ཀ་དེ་ལས་ཀ་སྤྲད་རྒྱུ། ད་ལས་ཀ་སྤྲད་ནས་ཨ་ནི་ལས་ཀ་སྤྲད་ཡོང་དུས་ལས་ཀ་དེ་སྔོན་མ་ལས་ཀ་བྱེད་ས་ཅིག་ཡིན་ན་ད་དེ་ལས་ཀྱང་རྦད་དེ་གླ་ཕོགས་དང་ཚོགས་པ་ཆེ་བ་ཡོད་རྒྱུ། ད་དེ་ལབ་དུས་ཙམ་པ་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ད་སྤྱི་ཡོངས་ནས་ཀྱི་རྒྱུ་ལ་མི་དགའ་མི་སུ་ཡིན་ ཡིན་པ་ཡིན་ནི་ད་མི་མང་པོ་ཅིག་འདྲ་ཡིན་རྒྱུད་དགའ་དྲགས་ནས་དེ་ནས་མི་གི་བཟང་སྤྱོད་ཟེར་རྒྱུ་དེ་ཚོ་རྦད་དེ་རྩ་བ་ཉིད་ནས་དྲན་པ་བརྗེད་འགྲོ་ཆོག་དེ་ནས་རང་དོན་སྒྲུབ་ན་ཆ་ལུགས་ངན་ན་ངན་ཟེར་མི་འདྲ། ད་གང་ལྟར་དེ་འདྲའི་རིགས་སྤྱི་ཚོགས་ནང་ལོགས་ལས་བྱ་སྤྱོད་ངན་པ་བྱེད་བསྡད་མཁན་གྱི་ད་མི་མང་པོ་ཅིག་ཡོད་བསྡད་ལེ་མི་རེད། ད་སྒོར་མོ་དང་རྒྱུ་ནོར་གྱི་དེ་འདྲ་གི་ཆེད་དུ། དེ་ཡིན་ཙམ་པ་ད་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་ཡིན་ན་ཨ་ནི་གླ་ཆ་ག་བ་ལ་ཡག་པོ་ཡོད་ན་དེ་ནང་ལ་ལས་ཀ་བྱེད་རྒྱུ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་གཙོ་བོ་ཆི་ཟེར་གི་རུ་གི་ཅིག་གནད་འགག་འདྲ་ཅིག་ཡིན་པའི་གི་དེ་འདྲ་གི་ངོས་འཛིན་བྱེད་བསྡད་ཡོད་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་རིགས་ཀྱི་མི་དེ་ཚོ་གི་བསམ་བློ་ལ་ཡིན་ན་ཧ་ལས་པ་གི་སྒོར་མོ་དཔལ་འབྱོར་གི་ཐོག་ནས་སླུ་བྲིད་ལས་སླ་མོ་བྱེད་ཐུབ་རྒྱུ། དེ་ནས་མི་དེ་ཚོ་གི་རིགས་ལ་ཡིན་ན་ད་ཅིག་བརྒྱ་ཆ་ཕལ་ཆེ་བ་ནང་ལ་བྱེད་ཐུབ་རྒྱུ་དེ་ཆི་རེད་ཟེར་ན་རྒྱུ་ནོར་དང་སྒོར་མོ། ད་དེ་ཚོ་གི་རིགས་ཀྱི་ལ་ཧ་ཅང་གི་དགའ་ཞེན་ཡོད་མཁན། དེ་ཚོ་ལ་དཔེ་མི་སྲིད་ཀྱི་ཆེ་མཐོང་བྱེད་མཁན། ད་དེ་ཚོ་ལ་ཆེ་མཐོང་བྱས་ནས་དེ་ཚོ་གི་ཆེ་མཐོང་དེ་འདྲ་ཡིན་ན་མི་གི་བཟང་སྤྱོད་དང་། ད་ཆི་ཟེར་གི་རུ་ཅིག་རང་ཚུགས། དེ་ཚོ་ལ་ལྷག་ཙམ་གི་བརྩི་མཁན་གྱི་མི་ཅིག་ཡིན་པ་ཡིན་ན། ད་མི་འདི་ཨ་ནི་རྒྱུ་ནོར་གྱི་བསླུ་བྲིད་བྱེད་རྒྱུ་དེ་ཧ་ལས་པ་གི་ལས་སླ་བོ་ཅིག་ཆགས་འགྲོ་གི་ཡོད་པ་ཟེར་གི་རེད་བ། ད་རྒྱུ་མཚན་དེ་འདྲ་ཅིག་རེད་འདུག་ལ། དེའི་གི་རྒྱུ་མཚན་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཨ་ནི་ཅིག་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡ་དེ་གཙོ་བོ་མང་པོ་ཅིག་འདྲ་ཡིན་ན་རྒྱུ་ནོར་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་བསྡད་པ་ཅིག་ད་རྒྱུ་ནོར་མེད་ནས་རྐུ་མ་རྒྱབ་རྒྱུ་གི་ཡིན་ན་ཡང་རྒྱུ་ནོར་གི་ཆེད་དུ་མགོ་སྐོར་གཏོང་རྒྱུ་ཡིན་ན་རེད། ད་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ཡིན་ན་རེད། དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་ནས་དུས་རྒྱུ་ནོར་དེ་ཕྱོགས་གཅིག་ནས་བཤད་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་མི་གི་མི་ཚེ་ནང་བེད་སྤྱོད་གཏོང་རྒྱུ། ད་རྒྱུ་ནོར་གལ་ཆེ་ན་རེད་མ་ཆེ་ན་རྡོག་རྡོག་མི་གི་མི་ཚེ་དེ་ཡག་པོ་ཡོང་ཡག་གི་ཆེད་བེད་སྤྱོད་གཏོང་ཡག་ཅིག་རེད་བ་མ་གཏོགས་མི་དེ་ཁོ་ད་སྒོར་མོ་ཤོར་གི་འདྲ་ཡིན་ན་ཟ་ནི་མི་ལོ། སྒོར་མོ་སྐྱག་གི་ནི་ཡིན་ན་ཨ་ནི་ཅི་ཟེར་གི་རུ་འཐུང་ནི་མི་ལོ་ཟེར་རྒྱུ་གང་ལྟར་དེ་འདྲ་ཅིག་རེད་བ། སྒོར་མོ་ཁོ་རང་རང་ཉིད་ལ་ད་དོན་ངོ་མ་གི་ཐོག་ནས་བཤད་པ་ཡིན་ན་རིན་ཐང་སྣེ་གཅིག་མེད་བསྡད་པ། ད་སེམས་ཅན་གཞན་པ་ཅིག་ལས་ཨ་ནི་ཅིག་སྒོར་མོ་ཅིག་བསྟན་པ་ཡིན་ན་འདི་ལ་རིན་ཐང་གང་ཡང་ཅིག་ཡོད་མ་རེད། ད་ཤོག་ཤོག་ཅང་ཡིན་པ་ཡིན་ནི་ད་མི་ཟེར་རྒྱུ་དེ་གི་འདྲ་མིན་ཕྱོགས་གཅིག་ཅིག་བཟོ་བྱ་དགའ་པོ་ཡོད་ཚ་དེ་ནི་ཐུན་མོང་གི་ཡིད་ཆེས་ཀྱི་ཐུན་མོང་གི་ཁས་ལེན་རྒྱུ་ཅིག་བཟོས་ནས་ཨ་ནི་དེ་ལ་རིན་ཐང་ཅིག་སྤྲད་ཡ་རེད་མ་གཏོགས་ཁོ་ལ་རྡོག་རྡོག་ཕར་རིན་ཐང་གང་ཡང་ཅིག་མེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་རིང་ཁ་སང་གི་མི་མང་པོ་ཅིག་ལ་དེ་འདྲ་ཡོད་ཚར་དུས་སྒོར་མོ་ཟེར་རྒྱུ་དེ་རིན་ཐང་ཧ་ཅང་ཆེན་པོ། ད་སྒོར་མོ་ལ་མི་དགའ་མྱོང་སུ་ཡོད་དེ་ཡིན་པ་ཡིན་ནི་མང་པོ་ཞིག་ཡིན་ན་ཐལ་དྲགས་པའི་སྒོར་མོ་ལ་རིན་ཐང་བཅའ་ནས་དེ་ནི་མི་གི་བཟང་སྤྱོད་དང་དེ་ཚོ་དོར་ནས་དེ་ནི་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་མང་པོ་བྱེད་རྒྱུ། དེ་ནི་མི་ལ་གནོད་བྱེད་རྒྱུ། རྐུ་མར་ཇག་པ་རྒྱབ་རྒྱུ། ལྐོག་ཟ་རུལ་སུངས་བྱེད་རྒྱུ་ཟེར་ན་མི་འདུག་ད་གང་ལྟར་དེ་འདྲའི་སླེབས་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་མི་དེ་འདྲའི་མང་པོ་ཅིག་ལས་ཀ་བྱེད་མཁན་དེ་ཚོ་ལ་ཨ་ནི་ལས་ཀ་སྤྲད། ལས་ཀ་དེ་གླ་ཆ་ཧ་ཅང་ཆེན་པོ་ཡོད་མཁན་སྤྲད་ཡོང་པ་ཡིན་ན་ད་དེ་ཚོ་རེད་ཨ་ནི་ཅིག་ཐེ་ཚོམ་རྩ་བ་ཉིད་ནས་མེད་པའི་གི་ཨ་ནི་ཅིག་གླ་ཆ་མང་བ་ཟེར་དེ་ནང་འགྲོ་རྒྱུ་ཤེས་མི་དགོས་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐབས་ཇུས་དེ་ངས་རྡོག་རྡོག་བཤད་རྒྱུ་དེ་ཅི་ཡིན་ཟེར་ཙམ་པ། གླ་ཆ་དེ་འདྲ་ཆེན་པོ་སྤྲད་ནས། དེ་ནས་ལས་ཀ་ལས་བཞིན་པའི་གི་གནད་ཡོད་ཀྱི་མི་སྣ་དེ་འདྲ་ཨ་ནི་ལས་ཀ་གཞན་པ་ལ་ཁོ་རང་ཚོ་ཚུར་བསྐུལ་ཐོབ་ནས་གླ་ཆ་ཆེན་པོ་སྤྲད་ནས། དེ་བརྒྱུད་ནས་གསང་བ་རྐུ་མ་རྒྱབ་ཐུབ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། དེ་དང་མཉམ་དུ་ལ་ཁོ་རང་ཚོ་གི་ཨ་ནི་ཀྱི་དམིགས་བསལ་གྱི་ལས་ཀ་དེ་འདྲ་དང་འབྲེལ་བའི་ཐོག་ནས་ལམ་སྟོན་པ་ཟེར་ཡག་གི་དེ་འདྲ་གི་བཞག་ནས། དེ་ནས་དེ་ཚོ་ལ་ལས་ཀ་གསར་པ་ལ་ཞུགས་མཁན་དེ་ཚོ་མཉམ་དུ་ལ་ཕར་ད་ངོས་སྦྱོར་བྱས་ནས། ངོ་སྤྲོད་བྱས་རེད་བ། ད་ཕར་ཚུར་སྐད་ཆ་བཤད་ནས་དེ་ནས་ངེས་སྟོན་པ་དེ་ག་ད་ཅིག་ཡིན་མདོག་བྱས། ངེས་སྟོན་པ་དེ་ཡིན་ན་ཆེད་དུ་བཙུགས་ནས་ཁོ་རང་ཚོ་གི་གསང་བའི་ལས་ཀ་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་ཤེས་བསྡད་ཀྱི་འདུག་ད་དེ་འདྲའི་ཁོ་རང་ཚོ་གཅིག་དང་གཅིག་བརྒྱུད་ནས་ད་དཔེ་འདྲ་ཆ་བཞག་ན་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ད་མི་གི་ཅི་ཟེར་གི་རུག་ཅིག་འཕྲུལ་ཆས་གློག་ཀླད་ཡིན་ན་རེད། ཁ་པར་ཡིན་ན་རེད། དེ་ཚོ་ནང་ལོགས་ནས་ནད་འབུ་དེ་འདྲ་འཛུལ་ཡ་ཡོད་རེད་བ། བྷ་ར་སི། ད་དེ་ཚོ་འཛུལ་ཡོང་དུས་དེ་ཚོ་ཨ་ནི་བཅོས་ཡག་ཆེད་དུ་ཨེན་ཊི་བྷ་ར་སི་ལབ་ནས་ཡོད་བསྡད་པ་མ་རེད། དེ་ཡིན་ཙམ་པ་དེ་རྡོག་རྡོག་བཤད་པ་ཡག་བསྡད་པ་ཡིན་ན་མང་པོ་ཅིག་འདྲ་ཡིན་ན་དེ་གཉིས་ཀྱི་ཐོན་ཁུངས་གཅིག་ཡིན་པ་དེ་འདྲའི་གི་གནས་ཚུལ་ཡོད་ལེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་ཁོ་བཟོ་མཁན་དེ་གིས་དང་པོ་ནད་འབུ་དེ་བཟོ་དགོས་རེད་བ། བྷ་ར་སི་ལབ་ཡ་འདི་བཟོ་འོང་དུས། ད་འདི་བཅོས་ཐབས་ལ་ད་སྨན་ཅིག་དགོས་རེད་བ། ཨ་ནི་སྨན་དེ་ཁོ་གིས་བཟོ། ཁོ་གིས་བཟོས་པ་ཡིན་ན་ཁོ་ལ་རང་བཞིན་གྱི་ཚོང་ཅིག་ཆགས་ནས་ད་ཁོ་གིས་གཞན་པ་ནད་འབུ་བཟོས་ནས་མི་ལ་གནོད་ཤེས་མ་ཤེས་ཀྱི་དོན་དག་ཁོ་ལ་ཁྱད་པར་ཡོད་མ་རེད། རྡོག་རྡོག་ཅི་རེད་ཟེར་ན་ཁོ་ལ་ཁེ་བཟང་དགོས་ཀྱི་ཡོད་དུས་ནད་འབུ་དེ་བཟོས། ནད་འབུ་དེ་བཟོས་ན་ནད་འབུ་དེ་ཉོ་ཡ་སྨན་དགོས་དུས་སྨན་དེ་ཁོ་གིས་བཟོས། དེ་ནས་ཁོ་ལ་རྡོག་རྡོག་ཚོང་རྒྱབ་ཐུབ་ཡག་གི་གནས་བབ་དེ་འདྲ་ཅིག་ཆགས་ཡོང་གི་རེད། ཨོ་དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡིན་ན་ལས་ཀ་དེ་འདྲས་སྤྲད། ལས་ཀ་སྤྲད་ནས་དེ་ནས་ལས་ཀ་ལ་ཞུགས་མཁན་དེ་ཚོ་ལ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གྱི་ལམ་སྟོན་པ་ཡིན་མདོག་མདོག་དེ་འདྲ་བཞག་ནས་རྡོག་རྡོག་བཤད་ན་དེ་ཚོ་ཚང་མ་གསང་བའི་ལས་ཀ་ལ་ཡིན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ། ད་དེ་འདྲའི་བཞག་འོང་དུས་ནི་ལམ་སྟོན་བྱེད་མཁན་དེ་ཚོ་གིས་ཡིན་ན་དེ་ནི་སྐད་ཆ་འདྲ་ཆགས་མདོག་ཁ་བོ་འདྲ་དང་། དེ་ནས་ཅི་ཟེར་གི་རེད་ཅིག་ད་ཁ་ཡག་ངོ་དགའ་ཞེ་པོ་ཅིག་གི་ཐོག་ནས་དེ་ནས་མགོ་སྐོར་བསླུ་བྲིད་བྱས་ནས། དེ་ནས་མང་པོ་ཅིག་བསྔོགས་ནས་དེ་ནས་མཐའ་མ་དེ་ལ་ཨ་ནི་ལས་ཀ་ཞུགས་མཁན་མི་དེ་གི་གནས་ཚུལ་མང་པོ་ཅིག་མཁོ་སྤྲོད་བྱས་པ་མ་ཟད། སྔོན་མ་ལས་ཀ་བྱེད་ས་གི་གནད་དོན་དེ་འདྲས་གལ་ཆེ་བའི་གི་ད་ལས་ཀ་དེ་འདྲས་ཡོད་པ་ཡིན་ན་དེ་ཚོ་དང་འབྲེལ་བའི་གི་ཐོག་ནས་དེ་ནས་གནས་ཚུལ་མང་པོ་རྐུ་མ་རྒྱག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲས་ཅིག་རེད་འདུག་དེ་བརྒྱུད་རིམ་འདྲ་དེ་ཡིན་ན་དེ་འདྲས་བྱེད་ཀྱི་ཡོད་པའི་གི་དེ་འདྲས་ཀྱི་གནས་ཚུལ་རེད་ཤག་ད་དེ་དང་མཉམ་དུ་དེ་རིང་ཁ་སང་གི་ཁྱབ་རྒྱ་ཆེན་པོ་དང་ཚབས་ཆེ་ཚད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བྱེད་ཀྱི་ཡོད་པའི་གི་གསང་ཉུལ་དེ་ཨ་ནི་ད་ཆི་ཟེར་གི་སྡིངས་ཆ་འདྲ་ཡིན་ན་ག་རེ་བེད་སྤྱོད་གཏོང་གི་འདུག་ཟེར་རྒྱུ་རེད་པ། ད་དེ་རིང་ཁ་སང་ཡིན་ན་དམིགས་བསལ་གྱི་འཕྲུལ་ལས་ཀྱི་དུས་རབས་རེད་ཚར་དུས་འཕྲུལ་ཆས་བརྒྱུད་ནས་ད་ཤུགས་ཆེན་པོ་ལས་ཀ་མཁོ་སྒྲུབ་བྱེད་མཁན་ཡིན་ན་རེད། ག་རེ་ཡིན་ན་ད་དེ་འདྲ་གི་གནས་ཚུལ་ཡོད་ནི་རེད་མ་རེད། དེ་ཡིན་ཙང་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ཐབས་ཇུས་ངན་པ་འདི་འདྲ་གི་བརྒྱུད་ནས་གཙོ་བོ་ཨ་ནི་སྡིངས་ཆ་བེད་སྤྱོད་གཏོང་རྒྱུ་དེ་རིང་ཁ་སང་གི་སྤྱི་ཚོགས་ཀྱི་དྲ་རྒྱ་ཡང་ན་སྤྱི་ཚོགས་ཀྱི་གླེང་སྟེགས་ཟེར་ན་མི་འདུག་དེ་འདྲ་ཡིན་ན་ཨ་ནི་ LinkedIn ལབ་ཡ་དེ་དང་ Indeed། དེ་བཞིན་གྱི་གཞན་པ་གཅིག་དེ་ཡིན་ན་ Upwork ལབ་ཡ། ད་དེ་འདྲ་གི་སྤྱི་ཚོགས་ཀྱི་དྲ་ཚིགས་དེ་འདྲ་མི་འདུག་དྲ་རྒྱ། ད་དེ་ཚོ་ཨ་ནི་ཁོ་རང་ཚོ་བཀོལ་སྤྱོད་བྱས་ནས་དེ་ནི་ལས་ཀ་དེ་ཚོ་ཡ་ཆི་ཟེར་གི་རེད་ཅིག་མཁོ་སྤྲོད་བྱེད་ཀྱི། ད་དེ་ལས་ཀ་དེ་ཚོ་ཡང་མཁོ་སྤྲོད་བྱེད་ཡོང་དུས་ལས་ཀ་མ་བྱེད་སྔོན་ལ་ལས་ཀ་འདི་འདྲ་ཡོད། ཨ་ནི་ཀྱི་ལས་ཀ་འདི་འདྲ་བྱས་པ་ཡིན་ན་གནས་སྟངས་འདི་འདྲ་ཡིན་ཚུལ་གླ་ཆ་འདི་འདྲ་ཡིན་ཚུལ་ཟེར་ནས་ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་གསལ་བསྒྲགས་གཏོང་དགོས་དུས་གསལ་བསྒྲགས་དེ་ཚོ་ཡིན་ན་ཨ་ནི་ཀྱི་ཆི་ཟེར་གི་རེད་ཅིག་ད་དཔེ་མི་སྲིད་ཀྱི་འདྲ་ཆགས་མདོག་ཁ་པོ། ད་གསལ་བསྒྲགས་རྫུན་མ་དེ་འདྲ་བཟོ་ནས་ད་མི་གཅིག་བཀོལ་དགོས་ཡོད་ན་མི་དེ་བཀོལ་ཐབས་ལ་དེ་ནི་ཐོབ་རྒྱ་ཇུས་གཏོང་བྱེད་དགོས་དུས་མི་དེ་བཀོལ་ཐབས་ལ་ད་གཙོ་བོ་ག་རེ་བྱེད་དགོས་འདུག་ཟེར་ཡ་ཅིག་མ་རེད། དེ་དངོས་ཡོད་གནས་སྟངས་རེད་དམ་མ་རེད། མི་ལ་གནོད་འགྲོ་ས་རེད་དམ་མ་རེད་ཟེར། ད་ཁོ་རང་ཚོ་ལ་ཁྱད་པར་ཡོད་མ་རེད། རྡོག་རྡོག་ཆི་རེད་ཟེར་ན་ཁོ་རང་ཚོ་གི་མི་བཀོལ་ཐུབ་དགོས་ཡོད་ར། མི་བཀོལ་ཐུབ་རྒྱུ་ལ་དེ་ནི་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་ཅིག་ཁྱབ་བསྒྲགས་རྫུན་མ་དེ་འདྲ་བཟོ་ནས། ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་ཡིན་ན་ཆི་ཟེར་གི་རེད་ཅིག་གཟུགས་པོ་ལ་ཧ་ཅང་གནོད་པའི་གི་འཐུང་བྱ་དེ་འདྲ་རིགས་ཡིན་ན་དེ་རིང་ཁ་སང་གི་ལྟད་མོ་འཕྲོད་བསྟེན་པ་ད་དེ་འདྲ་མང་པོ་ཡོད་ར་བ། མིང་གྲགས་ཅན་དེ་འདྲ་ཡིན་པ་ཡིན་ནི་ད་འགྲོ་བ་མི་སྤྱི་ཡོངས་དང་བཟང་སྤྱོད་ཡང་མེད་དེ་ཉིད་ཀྱི་དེ་འདྲ་གི་རིགས་མང་པོ་ཡོད་རེད། ཡང་མང་པོ་ཡིན་ན་ཅིག་སྙན་གྲགས་ཡོད་པ་ནང་བཞིན་གྱི་ཅིག་འགྲོ་བ་མི་སྤྱི་ཡོངས་ལ་ཡང་ཕན་ཐོགས་རྒྱུ་དང་ཅིག་བྱ་བ་ཡག་པོ་སྒྲུབ་མཁན་དེ་འདྲ་ཡོད་རེད་བ། ཡིན་པ་ཡིན་ནི་ད་དེ་འདྲ་མ་ཡིན་པ་གི་མི་རང་ཚུགས་མེད་མཁན་མང་པོ་སྒོར་མོ་དེ་ལ་ཞེ་པོ་ཅིག་དགའ་བསྡད་མཁན་གི་མི་དེ་ཚོ་མང་པོ་ཅིག་གི་ཡིན་ན་ནི་ལྟད་མོ་འཁྲབ་ལྟད་མོ་འཁྲབ་ནས་དེ་ནི་སྐད་གྲགས་འདྲ་ཆགས་འགྲོ་དུས་དེ་ནི་དེ་ཚོ་གི་གཟུགས་པོ་ལ་གནོད་པའི་གི་འཐུང་བྱ་དེ་འདྲ་ཁྱབ་བསྒྲགས་གཏོང་ནས། དེ་ནས་མང་ཚོགས་མང་པོ་ཅིག་སྙིང་རྗེ་དེ་ཙམ་གྱི་ཅིག་དེ་ཚོ་ལས་ཤེས་རྟོགས་མེད་ཚར་དུས་དེ་ནས་ཅིག་ཞེ་པོ་ཅིག་ཡིན་མདོག་འདྲ་བྱས་ནས། དེ་ནས་དེ་འདྲ་མང་པོ་ཅིག་ཉོ་རྒྱུ་དང་འཐུང་རྒྱུ་ཐོག་ནས་ན་ཚ་མང་པོ་བཟོ་རྒྱུ་གི་དེ་འདྲ་གི་གནད་དོན་མང་པོ་ཡོད། དེ་ལ་དོན་དངོས་ཐོག་ནས་བཤད་པ་ཡིན་ན་ཁྱབ་བསྒྲགས་གཏོང་དེ་ཉིད་དེ་ཚོ་གི་ཡིན་ན་རྩ་བ་ཉིད་ནས་དེ་ཚོ་རིགས་དེ་འཐུང་གི་མེད་པ་ཟེར་ནས་དེ་འདྲ་གི་གནས་ཚུལ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་འདི་ཚོ་གཟུགས་པོར་གནོད་གི་ཡོད་རེད་བ། ཡིན་པ་ཡིན་ནི་ཁོ་ཁྱབ་བསྒྲགས་འདི་འདྲ་བྱེད་དགོས་རྒྱུ་མཚན་ཅི་རེད་ཟེར་དུས་ཁོ་ལ་ཨ་ནི་ཅིག་དམིགས་བསལ་གྱི་ཁྱབ་བསྒྲགས་བྱེད་ཡག་གི་གླ་ཆ་ཟེར་གི་རེད་བ། ཁོ་མར་ཤོག་ལོ་ནས་རྦད་དེ་སྒོར་མོ་མང་པོ་ཞིག་རག་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་ལ་ཁེ་བཟང་རག་པའི་གི་ཆེད་དུ་མི་གཞན་པ་ལ་གནོད་ན་གནོད་ཟེར་ཡོད་རེད་བ། དེ་ལ་ཇུས་གཏོགས་མེད་པའི་གི་མི་ད་དཔེ་མི་སྲིད་གི་ཆི་ཟེར་གི་རེད། འགན་མ་འཁུར་མཁན་དང་མི་ཧ་ལས་པ་གི་ཐོ་སྡུག་དེ་འདྲས་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་འདི་ཚོ་གི་རིགས་དང་ཨ་ནི་མི་ཁ་ཤས་ཀྱི་ད་སྤྱི་ཚོགས་ནང་ཡོད་རེད་ཅིག་གཙོ་བོ་དེ་འབྲས་བུ་དེ་དགོས་ཟེར་ཡ་ཡོད་རེད་བ། ལས་ཀ་ག་རེ་བྱས་པ་ཡིན་ན་ད་བྱ་བ་ག་རེ་བསྒྲུབས་པ་ཡིན་ན་འདི་གི་གཙོ་བོ་དེ་འབྲས་བུ་དེ་ཡོང་དགོས་ཡོད་ཟེར། འབྲས་བུ་དེ་ཡོང་བ་ཡིན་ན། དེ་ནི་འདི་འབྲས་བུ་དེ་ཡོང་ཡ་ལ་ལས་ཀ་བྱེད་པའི་གི་བརྒྱུད་རིམ་ཐབས་ལམ་ཅིག་ཡོད་རེད་བ། ཐབས་ལམ་དེ་ག་རེ་ཡིན་ན་ཁྱད་པར་མེད་ཟེར་ཡ་གི་ད་དེ་འདྲ་ཡོད་རེད། ད་དེ་ལོག་འདི་ཙམ་པ་ནི་སོ་སོ་གི་ལས་ཀ་བྱས་ནས་ལས་ཀ་དེ་འགྲུབ་ཡ་གི་ཆེད་དུ་དེ་ནི་ཐབས་ལམ་དེ་འཚེ་བ་ཡིན་ན་རེད། ད་བཟང་སྤྱོད་མ་ཡིན་པ་ཡིན་ན་རེད། མི་ལ་གནོད་བྱེད་རྒྱུ་ཡིན་ན་ག་རེ་ཡིན་ན་འགྲིག་གི་རེད་ཟེར་མཁན་གི་ད་དེ་འདྲ་གི་ཡང་མི་རིགས་མང་པོ་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་གི་ཧ་ལས་པ་གི་ཐོ་སྡུག་ཡ། གཞན་ལ་བསམ་བློ་གཏོང་མི་ཐུབ་མཁན། གཞན་གྱི་བདེ་སྡུག་ལ་ཁུར་མི་མཁན། བཟང་སྤྱོད་ཀྱི་རྩ་བ་མེད་མཁན། ད་དེ་ཚོ་རིགས་ཀྱི་བསམ་བློ་དེ་འདྲ་གི་སྐྱོ་བོ་གཏོང་གི་རེད་མ་གཏོགས་དངོས་གནས་དྲང་གནས་ཀྱི་ཅིག་ཚད་ལྡན་གྱི་མི་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་སོ་སོ་གི་བྱ་བ་ག་འདྲ་འདྲ་ཞིག་བྱས་པ་ཡིན་ན་འདིས་མི་ལ་གནོད་མ་བྱས་པ། སོ་སོ་རང་དོན་སྒྲུབ་དགོས་ཡོད་ན་མི་གཞན་པ་བེད་སྤྱོད་གཏོང་ཡོད་ཟེར་ནས་འདི་འདྲ་མ་ཡིན་པ་ཁོ་དྲང་པོ་དྲང་བཞག་ཅིག་སོ་སོ་གི་འཇོན་ཚོད་དཔག་ཚོད་ཀྱི་ཐོག་ནས་བྱེད་རྒྱུ། དེ་ནི་ཐབས་ལམ་དེ་ཡིན་ན་མི་ལ་གནོད་མ་བྱས་པ་ཅིག་དྲང་པོ་དྲང་བཞག་གི་ཐོག་ནས་འགྲོ་རྒྱུ། དེ་ནི་མཇུག་འབྲས་དེ་ཡིན་ན་ཅིག་དྲང་པོ་དྲང་བཞག་དེ་འདྲ་གི་འགྲོ་ནས་མཇུག་འབྲས་མ་ཡོང་བ་ཡིན་ན་ཨ་ནི་ཅིག་སོ་སོ་ལ་འགྱོད་པ་མེད་པ། ཅིག་དེ་འདྲ་ཅིག་ཡིན་བསམ་ཡག་གི་དེ་ལས་ལྡོག་སྟེ་ཅིག་དགའ་ཚོར་བྱེད་རྒྱུ་གི་དེ་འདྲ་གི་གནས་བབ་ཡོད་དེ་ལས་རེད། རེད་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་ནི་ངས་གོང་དུ་ཞུས་པ་ལྟད་མོ་འཁྲབ་མཁན་གྱི་ཅོ་ཆུང་བ་འདི་འདྲ་འགའ་ཤས་བསྡད་པའི་གི་ཁྱབ་བསྒྲགས་རྫུན་མ་དེ་འདྲ་ད་མང་པོ་གཏོང་ནས་དེ་ནི་མི་ཚོ་བཀོལ་ཐབས་བྱས་ནས། དེ་ནས་མི་གང་མང་མང་བཀུག་གི་དུས་ཁོ་རང་ཚོ་གི་ཁྱབ་བསྒྲགས་དེ་ཚོ་དཔེ་མི་སྲིད་ཀྱི་ཡིན་མདོག་ཁ་བོ་བཟོ། ད་དེ་རིང་ཁ་སང་འཕྲུལ་ཆས་ཤུགས་ཆེན་པོ་རེད་འདུག་དཔེ་མི་སྲིད་ཀྱི་སྤྲང་མོ་བཟོ་རྒྱུ་ཡོད་ཤེས་འདུག་དེ་ཡིན་ཙང་མ་ད་དེ་འདྲ་བཟོ་ནས་ཨ་ནི་དེ་འདྲའི་བརྒྱུད་ནས་དེ་ནི་གཙོ་བོ་ངས་གོང་དུ་ཞུས་པ་ནང་སྡིངས་ཆ་འདི་གསུམ་གི་ཐོག་ནས་ད་ཁོ་རང་ཚོ་གི་ལས་ཀ་ད་ཞུགས་མཁན་མི་འཚོལ་སྒྲུབ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དེ་འདྲའི་འཚོལ་སྒྲུབ་བྱེད་ཡོང་དུས་དེ་ནི་མི་ཡང་ཞུགས་མཁན་ཡོད་རེད་བ། མི་དེ་ཚོ་ལ་ཡིན་ན་དེ་ནི་གོང་དུ་ཞུས་པ་ནང་བཞིན་གྱི་དེ་ནི་ཆི་ཟེར་གི་རེད་གོ་ཅི། ཡ་ཐོ་འགོད་བྱེད་ཡོང་དུས་དྲ་ཚིགས་ཀྱི་ཐོག་ནས་ཐོ་འགོད་བྱེད་ཡོང་དུས་ནི་ཁོ་རང་ཚོ་གི་རྦད་དེ་ཁོ་རང་ཚོ་གི་པར་དེ་ཚོ་ལ་ཆི་ཟེར་གི་རེད་གོ་ཅི། དེང་རབས་ཀྱི་ད་ག་རེ་འདྲ་ལབ་དགོས་འདུག་ལ་བོད་སྐད་ནང་ལོགས་ལ། ཤེལ་འབེབས་འདྲ་ཅིག་ཕལ་ཆེར་ལབ་གི་འདུག་བསམ་བྱུང་། སི་ཀི་རིན། ད་དེ་འདྲའི་བེད་སྤྱོད་བཏང་ནས་དེ་ནི་ཕར་ཕྱོགས་ཀྱི་གནས་ཚུལ་མང་པོ་ཅིག་འཚོལ་སྒྲུབ་བྱས་ད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེང་རབས་ཀྱི་འཕྲུལ་ཆས་ཐོག་ནས་ཧ་ལས་པ་གི་དེ་འདྲ་གི་ཐོག་ལ་སྤྲང་མོ་ཡོད་དེ། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཡིན་ན་ད་དེ་འདྲའི་མེད་ས་འདྲ་ཅིག་མེད་བསྡད་པ་རྦད་དེ། དེ་རིང་ཁ་སང་ཡིན་ན་ཅིག་དེང་རབས་ཀྱི་མཉེན་ཆས་དེ་འདྲ་གི་ང་ཚོ་གི་བོད་མི་རིགས་དེ་ཚོ་ཚང་མ་མནན་བཞག་པའི་བཟོ་ལྟ་འདྲ་ཅིག་གང་ལ་དེ་འདྲ་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་ནི་མི་རེད། དེ་ཡིན་ཙང་པ་དེ་ཚོ་འཕྲུལ་ཆས་དེ་ཧ་ལས་པ་གི་རྣོན་པོ། རྣོན་པོ་ལབ་དུས་ཙམ་པ་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ། མི་གི་གདོང་པ་ལབ་དང་འདི་རིགས་ཚིག་དུས་ཀྱི་གནས་ཚུལ་ཕར་ཆེ་བ་ཅིག་ཁོ་རང་ཚོ་གི་མཁོ་སྤྲོད་བྱེད་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་དེ་བ། ད་དེ་འདྲའི་བརྒྱུད་ནས་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་རྐུ་མ་རྒྱབ་རྒྱུ། དེ་ཡང་ཞུགས་མཁན་དེ་ཚོ་ཡིན་ན་རྗེས་ལ་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་བྲིས་ནས་དེ་ནས་སྔོན་མ་ཁོ་རང་ཚོ་ལས་ཀ་བྱེད་མཁན་གི་ད་དེ་ཚོ་ཡིན་ན་ཨ་ནི་གནས་ཚུལ་མང་པོ་ཅིག་དེ་ཚོ་གི་གསང་བ་རྐུ་མ་རྒྱབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་མི་སྣ་ཁོ་རང་ཚོ་གི་ཡར་ཞུ་རྒྱུ་དམིགས་གཏད་བྱེད་ས་དེ་འདྲ་ཡིན་ན་དམིགས་བསལ་གྱི་རྒྱལ་ཁབ་ཀྱི་སྲིད་གཞུང་དང་འབྲེལ་བའི་གི་ཆེས་མཐོའི་གི་མི་སྣ་གནད་དོན་གནད་འགག་ཆེ་བའི་གི་མི་སྣ་དེ་ཚོ་གི་ཐོག་ལ་བྱེད་ཀྱི་འདུག་ཟེར་གི་ཡོད་རེད། ད་མ་གཏོགས་པའི་གི་ད་ག་ཚད་ཀྱི་རྒྱལ་ཁབ་དེ་གི་མི་སེར་ཨ་ནི་ཅིག་རྒྱལ་ཁབ་ཀྱི་ལས་ཀ་ཆེ་བའི་གི་གནད་དོན་དང་མ་འབྲེལ་བ་གི་མི་དེ་ཚོ་རིགས་ལ་དེ་འདྲ་བྱེད་ཀྱི་འདུག་ཡོད་པ་ཅིག་བཤད་གི་ཡོད་མ་རེད། དེ་ཡིན་ཙང་མ་ད་དེ་འདྲའི་བརྒྱུད་ནས་ནི་ཁོ་རང་ཚོ་གི་ཅིག་ཕ་མི་བབ་ཤན་པོ་འདྲ་ལབ་མི་དེ་ང་ཚོ་བོད་སྐད་ནང་ཨིན་ཊར་བིའུ་ལབ་ན་མི་དང་མི་ཕར་ཐུག་ནས་དེ་ནི་ལས་ཀ་བདམས་འོང་དུས་ཙམ་པ་ད་ཅིག་དྲི་བ་དྲིས་ལན་དེ་འདྲ་བྱེད་དགོས་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་དེ་ནི་གནས་ཚུལ་མང་པོ་ཅིག་ཁོ་རང་ཚོ་གི་མགོ་སྐོར་གཡོ་སྒྱུ་གི་ཐོག་ནས་ཅིག་ད་རྐུ་མ་རྒྱབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་ད་དེ་དང་འབྲེལ་བའི་གི་ད་དེ་ག་རེ་རེད་ཟེར་གྱི་ཡོད་རེད་བ། ད་རྒྱལ་ཁབ་དེ་སུ་རེད་ཟེར་གྱི་ཡོད་རེད་བ། རྒྱལ་ཁབ་ལྔ་གི་ཨ་ནི་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་ཀ་ཚབས་ཆེན་དང་རྒྱ་ཆེན་པོ་འདི་འདྲས་བྱེད་ཀྱི་ཡོད་པའི་གི་འདི་ལ་དམིགས་བསལ་གྱི་ར་སྤྲོད་བྱེད་མཁན་རྒྱལ་ཁབ་ལྔ་སྤྱི་ཡོངས་ཀྱི་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་ཡོང་དུས་རྒྱལ་ཁབ་ལྔ་དེ་ཡིན་ན་ཨ་མི་རི་ཀ་བྱས། དེ་ནས་དབྱིན་ཇི་རྒྱལ་ཁབ་ཁེ་ན་ཌ། ཨོ་སི་ཁྲུ་ལི་ཡ། དེ་ནས་ནིའུ་ཛི་ལན་རེད་བ། ཡ་རྒྱལ་ཁབ་འདི་ལྔ་གི་ཡོངས་གྲགས་ཀྱི་ཐོག་ནས་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་སྔོན་མ་དང་མ་འདྲ་བ་ཧ་ཅང་གི་ཚབས་ཆེ་བའི་གི་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཆེད་དུ་དམིགས་ནས་ལྷག་པར་དུ་འདི་ཚོ་གི་གཞུང་འབྲེལ་གྱི་མི་སྣ་དེ་ཚོ་དེ་འདྲ་གི་ཡིན་དུས་ཨ་ནི་ཅིག་ངེས་པར་དུ་གཟབ་གཟབ་ནན་ཏན་བྱེད་དགོས་རྒྱུ་ལ་ཆེ་ས་གུ་རུ་ཅིག་ཉེན་བརྡ་ན་མ་སོང་ན་གཏོང་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་དང་འབྲེལ་བའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་སློབ་དེ་ཟེར་ཙམ་པ་དབྱིན་ཇིའི་རྒྱལ་ཁབ་ནང་ལ་ཡོད་པའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཞུང་ཚབ་ཀྱི་མི་སྣ་གི་ཡིན་ན། ད་རེས་རྒྱལ་ཁབ་ལྔ་གི་འདི་འདྲ་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་རྦད་དེ་ཆི་ཟེར་གི་རུ་ཅིག་དངོས་ཡོད་གནས་སྟངས་མ་ཡིན་ཚུལ། མ་ཟད་པའི་གི་འདི་ཚོ་སྡང་སེམས་དང་ཡང་ན་ངན་སེམས་བཅངས་པའི་གི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་ལ་ཆི་ཟེར་གི་རུ་ཅིག་ད་ནག་པོ་བཟོ་ཐུབ་ཀྱི་རེད་མ་གཏོགས་དེ་འདྲ་བྱེད་གི་མེད་ཚུལ་ཡ་ལན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྒྱབ་རྩ་བྱས་བསྡད་མཁན་གི་ད་མི་མང་པོ་ད་ཆི་ཟེར་གི་རུ་གཙོ་བོ་དེ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་གི་ཚོགས་མི་དེ་བཞིན་གྱི་དེ་ནི། དེ་ལ་རྒྱབ་རྩ་བྱས་བསྡད་མཁན་འཛམ་བུ་གླིང་ན་ཡང་ཀླད་སྟོང་གི་མི་མང་པོ་ཡོད་རེད་བ། དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན། དེ་ནི་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཆེན་པོ། NSA ལབ་ཡ་དེ། National Security Agency ལབ་ཡ་དེ་དང་དབྱིན་ཇིའི་རྒྱལ་ཁབ་ཀྱི། GCHQ ལབ་ཡ་འདི་ཚོ་གི་ཡིན་ན་ཨ་ནི་དྲ་ཐོག་ནས་གནས་ཚུལ་འདི་ལྟ་བུ་ཅིག་མཁོ་སྤྲོད་བྱེད་ཀྱི་ཡོད་པའི་གི་གནས་ཚུལ་དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་དྲ་ཐོག་ནས་འདི་འདྲ་གི་གནས་ཚུལ་རུབ་རྒྱུ་དེ་གང་ཡང་ཅིག་ཁྲིམས་འགལ་དང་ཡང་ན་གསང་ཉུལ་གྱི་ལས་དོན་མ་ཡིན་ཚུལ་ཟེར་ནས་དེ་འདྲ་གི་གནས་ཚུལ་བཤད་བསྡད་པ། ད་གཙོ་བོ་དེ་འདྲ་ཡིན་ན་དེ་འདྲ་བཤད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གསང་བའི་གི་ལས་དོན་རྐུ་མ་བྱེད་རྒྱུ། ལས་ཀ་ངན་པ་འདི་ཚོ་འགན་སྲུང་གི་ཆེད་དུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཨ་མི་རི་ཀ་དང་དབྱིན་ཇི་དེ་ཚོ་གི་དྲ་ཐོག་ནས་གནས་ཚུལ་མཁོ་སྤྲོད་བྱས་པ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རུ་བ་དེ་ཚོ་ཡིན་ན་ངོ་བོ་དང་ཞབས་རྗེས་ དེ་ནི་དེ་གི་དམིགས་ཡུལ་ཚང་མ་རང་བཞིན་གྱི་ཐ་དད་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ནའང་ཅི་ཟེར་གི་རེད་གོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདྲ་ཡིན་ན་ལོ་རེ་ནས་ལོ་རེ་ཅིག་འཛམ་གླིང་ལ་ཉེན་ཁ་ཇེ་ཆེ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ནང་ལོགས་ནས་ད་རེས་ཀྱི་གསང་བའི་གི་གནད་དོན་འདི་འདྲ་ཡིན་ན་ད་གནས་ཚུལ་ཚབས་ཆེ་ཤོས་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་ད་ཁོ་རང་ཚོ་རྒྱལ་ཁབ་ལྔ་གི་འདི་འདྲ་གི་ཡོངས་གྲགས་ཀྱི་ཐོག་ནས་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་དང་གནས་ཚུལ་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་འགྲོ་ཆེ།